རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་VOA་ཨ་རི་རླུང་འཕྲིན་ཁང་གི་ཐེངས་འདིའི་རེས་གཟའ་ཟླ་བའི་ཀུན་གླེང་ལས་རིམ་དེ་རྒྱང་སྲིང་ཞུ་རྒྱུའི་དུས་ཚོད་རེད། ང་འཇམ་དབྱངས་སྐྱབས་ཡིན། དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་གི་འདས་མཆོད་ཐོག་དབུ་བཞུགས་མཛད་པའི་སྐོར་དང་། བོད་དང་ཐེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་དང་བོད་ཀྱི་གཞོན་ནུ་ལྷན་ཚོགས་ཟུང་འབྲེལ་གྱིས་བོད་དོན་ལས་འགུལ་སྤེལ་གནང་བའི་སྐོར། དེ་བཞིན་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད། དེ་ཡང་ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་གི་འདས་མཆོད་ཐོག་ཆིབས་བསྒྱུར་དབུ་བཞུགས་མཛད་གནང་ཡོད་པ་རེད། དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་ཕྱི་ཟླ་2་པའི་ཚེས་9་ཡི་ཞོགས་པ། ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོའི་ཆོས་གྲྭའི་ནང་དགའ་ལྡན་ཕོ་བྲང་གིས་གོ་སྒྲིག་ཞུས་པའི་སྐུའི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་གི་འདས་མཆོད་ཐོག་ཆིབས་བསྒྱུར་དབུ་བཞུགས་མཛད་ཡོད་ཅིང་། སྐབས་དེར་མགོན་པོ་མཆོག་ནས་བཀའ་བློན་ཁྲི་ཟུར་མཆོག་གི་འདས་མཆོད་དང་འབྲེལ་ནས་བཀའ་སློབ་སྩལ་དོན། ངས་ཨ་ནི་གཅེན་པོ་རྒྱ་ལོ་དོན་གྲུབ་ཧུར་ཐག་པ་ཐག་བྱས་པ་ད། ཞེ་དྲག་བྱས་ཡག་པོ་བྱས་སྙིང་རྗེ། ཧ་ལས་པའི་ད་སེམས་ཤུགས་དང་སྙིང་སྟོབས་ཞེ་དྲག་ཡག་པོ་རེད། བྱས་ཙང་ཨ་ནི་དེར་དེ་འདས་མཆོད་དེ་བསྙེན་བཀུར་ཞུས་བྱས། ཨ་ནི་ངའི་གཅེན་པོ་རྒྱ་ལོ་དོན་གྲུབ། ཨ་ནི་ཅེས་ད་རིམ་པས་ཀྱི་སྐྱེ་གནས་བཟང་པོ་ཅིག་དང་ད་བར་ད་བོད་རིགས་རང་ལ་སྐྱེ་ཡག་ཅིག་དང་ཨ་ནི་དེའི་ཐོག་ནས་ཨ་ནི་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་ཡང་ཞབས་འདེགས་སྒྲུབ་མཁན་ཞིག་རྒྱུན་མཐུད་ནས་ཡོང་ཐུབ་ཡག་ཅིག་གི་མི་རང་གི་སྨོན་ལམ་འདི་རྒྱག་གི་ཡོད་རེད། འདོད་པ་འདི་ཡོད་རེད། ངས་ངོས་ནས་སྨོན་ལམ་འདི་རྒྱག་གི་ཡོད། རྩ་བའི་སྐུ་ཡི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་ཕྱི་ཟླ་2་པའི་ཚེས་8་རེས་གཟའ་སྤེན་པའི་ཉིན་གྱི་ཕྱི་དྲོའི་ཆུ་ཚོད་5་དང་སྐར་མ་45་ཐོག་དགུང་ནའི་བབས་ཀྱིས་དགུང་གྲངས་97་ཐོག་བཀའ་བློན་སྦུག་གཟིམ་ཤག་ཏུ་སྐུ་ཚེ་མ་ཟིན་པའི་གནས་ཚུལ་ཐོན་པ་དང་འབྲེལ་ནས། དེ་རིང་ཕྱི་ཚེས་10་ཡི་ཉིན་རྒྱབ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་ལས་མཚམས་འཇོག་གནང་གིས་དམ་པ་ཁོང་གི་ཆེད་དུ་མྱ་ངན་རྗེས་དྲན་གྱི་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཡང་ཚོགས་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་ཕྱི་ཉིན་ཕྱི་ཚེས་11་ཉིན་དམ་པ་ཁོང་གི་སྐུ་ཕུང་ཞུགས་འབུལ་བཞུགས་གནས་ས་གནས་བཀའ་བློན་སྦུག་ཏུ་གནང་རྒྱུའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཀྱང་ཆེད་ཕེབས་གནང་རྒྱུ་ཡིན་པ་རེད་འདུག་གཞི་རྩའི་སྐུའི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་དམ་པ་ཁོང་ནི་ཕྱི་ལོ་1928་ཟླ་བ་11་པའི་ཚེས་5་ཉིན་མདོ་སྨད་སྟག་འཚེར་དུ་སྐུ་འཁྲུངས་ཤིང་། ཆུང་དུས་རྒྱ་ནག་ཏུ་སློབ་སྦྱོང་གནང་། ཕྱི་ལོ་1949་ལོར་རྒྱ་ནག་གིས་བོད་ནང་བཙན་འཛུལ་བྱེད་འགོ་བརྩམས་པའི་སྐབས། དམ་པ་ཁོང་ནི་རྒྱལ་སྤྱིའི་ཐོག་ཏུ་བོད་དོན་གླེང་སློང་གནང་མཁན་གཙོ་བོར་གྱུར་ཡོད་ཅིང་། དེ་ནས་བཙན་བྱོལ་གྱི་གནས་བབ་ཏུ་གྱུར་པའི་རྗེས་སུའང་། མི་ལོ་བཅུ་ཕྲག་མང་པོའི་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཁོང་གིས་དབུ་ཁྲིད་པའི་བོད་རྒྱ་ཆེའི་མི་མང་ལ་དབུ་འོག་དཔུང་འདེགས་ཞུ་ཆེད་གལ་ཆེའི་གནད་དོན་མང་པོའི་ཐུགས་འགན་བཞེས་གནང་ཡོད་པ་རེད། ཕྱི་ལོ་1950་ནང་བོད་ལ་རྒྱ་དམར་གྱིས་བཙན་འཛུལ་རྗེས་ཨ་རིའི་CIA་དང་འབྲེལ་ལམ་གྱིས་བོད་ནང་བཙན་རྒོལ་རྒྱལ་སྐྱོབ་ཀྱི་ལས་འགུལ་ལ་རམ་འདེགས་ཀྱི་ལས་གཞི་སྤེལ་གནང་ཡོད་ལ། ཁོང་གིས་ལྷ་སར་བོད་གཞུང་དང་འབྲེལ་ལམ་གྱིས་མཉམ་འབྲེལ་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་གནང་བ་བརྒྱུད། ཕྱི་ལོ་1959་དང་61 65་བཅས་སུ་རྒྱལ་ཚོགས་ཚོགས་ཆེན་ནས་བོད་དོན་གྲོས་ཆོད་གསུམ་གཏན་འབེབས་བྱུང་། དེ་བཞིན་ཕྱི་ལོ་1960་ནས་བོད་གཞུང་ནང་དངོས་སུ་ཕྱག་ལས་གནང་འགོ་བརྩམས་ཏེ། ཕྱི་འབྲེལ་ལས་དོན་སོགས་དང་ཕྱི་ལོ་1991་ནས་93་བར་བཀའ་བློན་ཁྲི་པའི་མཛད་འགན་བཞེས། ཕྱི་ལོ་1970་ཙམ་ནས་རྒྱ་གཞུང་ནས་དམ་པ་ཁོང་དང་འབྲེལ་ལམ་གྱིས་རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གྲོས་མོལ་གནང་འདོད་ཡོད་པ་བརྗོད་པ་བཞིན། ཕྱི་ལོ་1979་ལོར་སྐབས་དེའི་རྒྱ་ནག་གི་སྲིད་འཛིན་ཏེང་ཞའོ་ཕིང་དང་ཐུག་འཕྲད་ཀྱིས་བོད་རྒྱའི་འབྲེལ་ལམ་གསར་དུ་འགོ་འཛུགས་ཐུབ་པ་བྱུང་ཡོད་ལ། སྐབས་དེར་ཏེང་ཞའོ་ཕིང་གིས་རང་བཙན་མ་གཏོགས་གནད་དོན་གཞན་ཚང་མ་གྲོས་མོལ་ལམ་ནས་སེལ་ཐུབ་པའི་བཀའ་ལན་༸གོང་ས་མཆོག་ལ་སྙན་སེང་བསྒྲོན་པ་ནས་༸གོང་ས་མཆོག་གི་སྐུ་ཚབ་དང་རྒྱ་ནག་གི་འགོ་ཁྲིད་དབར་གྲོས་མོལ་ཐེངས་མང་བྱུང་ཡོད་ལ། བོད་ནང་དངོས་ཡོད་གནས་སྟངས་ཞིབ་འཇུག་སྐུ་ཚབ་ཚོགས་ཆུང་ཡང་ཐེངས་འགར་ཕེབས་ཐུབ་པ་བྱུང་ཡོད། དེ་ལྟར་དམ་པ་ཁོང་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་གནང་སྟེ་རྒྱ་ནག་དང་བོད་ནང་ཐེངས་མང་ཕེབས་པ་སོགས་གནང་ཡོད་ཅིང་། མདོར་ན་དམ་པ་ཁོང་ནི་སྐུ་ཚེ་ཧྲིལ་པོ་བོད་དོན་ཆེད་དུ་སྐུ་ལས་བསྐྱོན་གནང་མཁན་ཞིག་ཆགས་ཡོད་པ་རེད། ཁོང་གི་སྐུ་ཟླ་བདེ་སྐྱིད་སྒྲོལ་དཀར་ལགས་དང་སྲས་མོ་གཡང་འཛོམས་སྒྲོལ་མ་གཉིས་དེ་སྔ་ནས་འདས་གྲོངས་སུ་གྱུར་ཡོད་ཅིང་། ད་ལྟ་ཁོང་ལ་སྲས་གཉིས་ཡོད་པ་ལས་གཅིག་ལ་ངག་དབང་བསྟན་པ་དོན་གྲུབ་དང་། གཞན་དེ་མཁས་གྲུབ་དོན་གྲུབ་ཞུ་གི་ཡོད་པ་རྒྱལ་སྤྱིའི་བོད་དོན་ལས་འགུལ་བསྟི་གནས་ཁང་གི་དྲ་རྒྱའི་ཐོག་གནས་ཚུལ་བཀོད་གནང་འདུག། རྡ་ས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་རུ་ཁག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་སྲུང་བརྩི་དང་འབྲེལ་བའི་ལས་འགུལ་ཞིག་དབུ་འཛུགས་གནང་ཡོད་པ་རེད། རྒྱལ་སྤྱིའི་བཀའ་དྲིན་རྗེས་དྲན་གྱི་ལས་འགུལ། དེ་ཡང་ཕྱི་ཟླ་2་པའི་ཚེས་8་ཉིན་དང་བླངས་བོད་དོན་ཞུ་གཏུག་ལས་འགུལ་རུ་ཁག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལོ་ཕྱི་ལུགས་ལྟར་དགུང་གྲངས་90་ར་ཕེབས་པར་སྐུའི་འཁྲུངས་སྐར་ལ་རྒྱལ་སྤྱིའི་བཀའ་དྲིན་རྗེས་དྲན་གྱི་ལས་འགུལ་ཞིག་སྤེལ་རྒྱུ་ཡིན་པ་རྡ་ས་ས་གནས་འགོ་འཛིན་ལས་ཁུངས་ཀྱི་ཚོགས་ཁང་དུ་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་སོང་བ་དང་། ལས་འགུལ་འདིའི་བརྒྱུད་འཛམ་གླིང་ས་ཕྱོགས་གང་ས་ནས་༸གོང་ས་མཆོག་ལ་བཅངས་པའི་བཀའ་དྲིན་རྗེས་དྲན་དང་སྐུའི་འཁྲུངས་སྐར་གྱི་འཚམས་འདྲིའི་ཤིས་ཚིག་རྣམས་ཕྱོགས་སྒྲིག་ཞུས་ཏེ་པར་སྐྲུན་གྱིས་མགོན་པོ་གང་ཉིད་ཀྱི་འཁྲུངས་སྐར་གྱི་ཕྱག་རྟགས་ཀྱི་ཚུལ་དུ་འབུལ་རྒྱུ་ཡིན་པ་རེད་འདུག། དེ་ཡང་རྒྱ་གར་ནས་ལས་འགུལ་འདིའི་ནང་མཉམ་ཞུགས་གནང་མཁན་ཚོས་རང་ཉིད་ཀྱི་ཕྱག་བྲིས་ཀྱི་འཚམས་འདྲིའི་ཤིས་ཚིག་དེ་རྡ་སའི་ཧོབ་ཀེ་ཧྥེ་ཡི་ཁ་བྱང་དུ་བསྐུར་རྒྱུ་ཡིན་པ་དང་། དེ་བཞིན་ཕྱི་རྒྱལ་གནས་སྡོད་བྱེད་མཁན་ཚོས་རང་གི་ས་གནས་དང་ བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་འབྲེལ་མཐུད་པ་ལ་ཕུལ་དགོས་ཀྱི་ཡོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་གསུངས་གནང་སོང་། གཞི་རྩའི་ལས་འགུལ་འདིའི་ནང་མཉམ་ཞུགས་གནང་བར་ཟླ་བ་5་པའི་ཚེས་15་བར་དུས་ཚོད་ཡོད་འདུག་ལ། གོང་འཁོད་དུས་ཚོད་དེ་སྔོན་རང་ཉིད་ཀྱི་འཚམས་འདྲིའི་ཤིས་ཚིག་ཕུལ་ཚར་བ་དགོས་ཀྱི་ཡོད་འདུག་ཡང་ད་རེས་ཀྱི་ལས་འགུལ་འདིའི་ནང་མཉམ་ཞུགས་གནང་མཁན་ཚོས་སྤྱི་ཚོགས་དྲ་རྒྱའི་ཐོག་ནས་ཀྱང་། #WishesForHis90th Birthday ཞེས་པའི་ཧེ་ཤི་ཊེག་བེད་སྤྱོད་བྱེད་ཡས་རེ་སྨོན་ཞུ་གནང་གི་འདུག་བོད་དང་ཐེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་གོ་སྒྲིག་འོག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་དང་དྲིལ་བསྒྲགས་འགན་འཛིན་རྣམ་གཉིས་མཉམ་ཞུགས་ཀྱིས་བོད་དོན་དྲིལ་བསྒྲགས་དང་ཞུ་གཏུག་ལས་འགུལ་སྤེལ་གནང་ཡོད་པ་རེད། ལས་འགུལ་དབུ་འབྱེད་ཐོག་གཞོན་ནུའི་ཚོགས་གཙོས་ཐེ་ཝན་བོད་དོན་རྒྱབ་སྐྱོར་བ་རྣམས་ལ་བཀའ་དྲིན་ཆེ་ཞུ་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ནས་བོད་རྒྱལ་ཁབ་ཀྱི་རང་བཙན་སླར་གསོ་མ་ཐུབ་བར་དགྲ་བོ་རྒྱ་དམར་སྲིད་གཞུང་ལ་འགོག་རྒོལ་དང་། བོད་དོན་འཐབ་རྩོད་མུ་མཐུད་ནས་གནང་རྒྱུ་ཡིན་པ་སོགས་གསུང་བཤད་གནང་ཡོད་པ་རེད་འདུག་ལས་འགུལ་སྐབས་གཞོན་ནུའི་ཚོགས་གཙོ་དང་དྲིལ་བསྒྲགས་འགན་འཛིན་རྣམ་གཉིས་ཀྱིས་ཐེ་ཝན་གྱི་བློན་ཆེན་སྐུ་ཞབས་ལིན་མིང་ཧྲེན་མཆོག་དང་། ཐེ་ཝན་རྒྱལ་ཡོངས་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་སྤྱི་ཁྱབ་འགན་འཛིན་སྐུ་ཞབས་ཀའོ་ཡོན་ཆེན། ཐེ་ཝན་གྲོས་ཚོགས་འཐུས་མི། དེ་བཞིན་གནད་ཡོད་མི་སྣ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་ཐུག་འཕྲད་ཀྱིས་བོད་ནང་གི་ཛ་དྲག་གི་གནས་སྟངས་འགྲེལ་བརྗོད་དང་། ཐེ་ཝན་ནས་བོད་དོན་འཐབ་རྩོད་ཐོག་རྒྱབ་སྐྱོར་སྔར་ལྷག་གནང་མུས་ཡིན་པར་བཀའ་དྲིན་ཆེ་ཞུ་རྒྱུ་གཙོས། རྒྱ་དམར་སྲིད་གཞུང་གི་རྒྱ་སྐྱེད་རིང་ལུགས་ཀྱི་སྲིད་བྱུས་ལ་མཉམ་རུབ་ཀྱིས་ཁ་གཏད་གདོང་ལེན་གནང་ཕྱོགས་ཀྱི་ཐད་ལ་གོ་བསྡུར་སོགས་གནང་ཡོད་པ་རེད་འདུག་རྒྱ་ནག་གཞུང་གིས་དབྱིན་ཡུལ་ནང་གཞུང་ཚབ་ཁང་ཆེན་པོ་ཞིག་རྒྱག་རྒྱུར་བོད་མི་དང་ཡུ་གུར་བ། ཧོང་ཀོང་། ཐེ་ཝན་བཅས་ཀྱི་དམངས་གཙོ་དོན་གཉེར་བས་གཞི་རྒྱ་ཆེ་བའི་ངོ་རྒོལ་ལས་འགུལ་ཞིག་སྤེལ་གནང་ཡོད་པ་རེད། རྒྱ་ནག་གཞུང་གིས་དབྱིན་ཡུལ་ནང་གཞུང་ཚབ་ཁང་ཆེན་པོ་ཞིག་རྒྱག་རྒྱུའི་འཆར་གཞི་ཡོད་པར་བརྟེན། སྤྱི་ཟླ་2་པའི་ཚེས་8་རེས་གཟའ་སྤེན་པའི་ཉིན་དབྱིན་ཡུལ་ནང་གི་བོད་མི་དང་ཡུ་གུར། ཧོང་ཀོང་། ཐེ་ཝན་བཅས་ཀྱི་དམངས་གཙོ་དོན་གཉེར་བ་4000་ལྷག་འདུ་འཛོམས་ཀྱིས་ངོ་རྒོལ་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་གནང་ཡོད་པ་རེད་འདུག་རྩ་བའི་དབྱིན་ཡུལ་དུ་གཞུང་ཚབ་ཁང་གསར་རྒྱག་རྒྱག་རྒྱུའི་གནད་དོན་ཐད་ལ་རྒྱ་ནག་གཞུང་གིས་དེ་སྔ་ལོ་ཤས་གོང་དུ་དབྱིན་ཇིའི་རྒྱལ་ས་ལན་ཀྲན་རོ་ཡོ་མི་ཏྲ་ཀོ་ཞེས་པའི་ས་གནས་སུ་རྒྱ་ནག་གཞུང་ཚབ་ཁང་ཆེན་པོ་ཞིག་གསར་རྒྱག་བྱ་རྒྱུའི་སྙན་ཞུ་ཕུལ་ཡོད་ཀྱང་། ས་གནས་གཞུང་གིས་ཐེངས་གཉིས་བཀག་འགོག་གིས་དབུས་གཞུང་ལ་བཏང་མེད་ན་ཡང་། ན་ནིང་སྤྱི་ཟླ་8་པའི་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་དབྱིན་ཇིའི་སྲིད་བློན་དང་ལྷན་དུ་གཞུང་ཚབ་ཁང་གསར་རྒྱག་དང་འབྲེལ་བའི་བཀའ་མོལ་བསྐྱར་དུ་གནང་སྟེ། ད་ལྟའི་ཆར་དབུས་གཞུང་གི་ལག་ཏུ་ཡོད་པ་དང་། ཟླ་བ་འདིའི་ཚེས་11་ཉིན་ནས་བཟུང་འགོ་འཛུགས་ཀྱིས་བདུན་ཕྲག་གཅིག་གི་རིང་གནད་དོན་འདིའི་ཐོག་ཞིབ་འཇུག་གནང་གི་ཡོད་སྟབས། ཁོང་རྣམ་པས་རྒྱ་ནག་གཞུང་གིས་བོད་དང་ཧོང་ཀོང་། ཤིན་ཅང་། ཡུ་གུར། དེ་བཞིན་རྒྱ་རིགས་དམངས་གཙོ་དོན་གཉེར་བ་སོགས་ལ་ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་མེད་པ་བཟོ་མཁན་གྱི་གཞུང་དེ་ལྟར་ཞིག་གིས་དབྱིན་ཇིའི་རྒྱལ་རབས་ལོ་རྒྱུས་ལྡན་པའི་ས་གནས་དེར་གཞུང་ཚབ་ཁང་ཆེན་པོ་ཞིག་གསར་རྒྱག་བྱེད་ཀྱི་ཡིན་ཞེ་ན་འོས་པ་ཞིག་མིན་པ་སོང་། ད་རེས་དེ་ཚོགས་པ་ཁག་28་ལྷག་གི་མི་མང་སྟོང་ཚོ་བརྒལ་བ་འདུ་འཛོམས་ཀྱིས་རྒྱ་ནག་གཞུང་ལ་བརྡ་ལན་དང་། ལྷག་པར་དུ་དམངས་གཙོའི་ལམ་ནས་བཀག་འགོག་བྱེད་པ་དེར་དབུས་གཞུང་ནས་དབྱིན་ཡུལ་གྱི་དམངས་གཙོའི་སྲུང་སྐྱོབ་ཀྱི་ཆེད་དུ་ཆོག་མཆན་མ་གནང་རོགས་ཞེས་འབོད་སྐུལ་ཞུ་གི་ཡོད་པ་རེད་ཅེས་བོད་རིགས་ལས་འགུལ་བ་ཚེ་རིང་པ་སངས་ལགས་ཀྱིས་འགྲེལ་བརྗོད་གནང་འདུག། རྒྱ་གར་གྱི་རྒྱལ་ས་ལྡི་ལི་མངའ་སྡེའི་གྲོས་ཚོགས་འཐུས་མིའི་འོས་བསྡུའི་ནང་། སྲིད་བློན་ན་རེན་དྲ་མོ་དི་མཆོག་གིས་སྣེ་ཁྲིད་པའི་བི་ཇེ་པི་ཆབ་སྲིད་ཚོགས་པར་རྒྱལ་ཁ་ཐོབ་ཡོད་པ་རེད། དེ་ཡང་ཉེ་ལམ་ཟླ་བ་འདིའི་ཚེས་5་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མིའི་འོས་བསྡུ་བྱས་ཏེ། ཕྱི་ཚེས་8་རེས་གཟའ་སྤེན་པའི་ཉིན་འོས་བསྡུའི་གྲུབ་འབྲས་ཡོངས་བསྒྲགས་གནང་བའི་ནང་། རྒྱ་གར་གྱི་མི་འབོར་ས་ཡ་20་ལྷག་གནས་སྡོད་བྱེད་སའི་ལྡི་ལི་མངའ་སྡེའི་ནང་། ཁྱོན་གྲོས་ཚོགས་འཐུས་མིའི་ཞབས་སྟེགས་70་ཐམ་པ་ཡོད་པ་ལས། དེ་སྔའི་མངའ་སྡེའི་གཞུང་འཛིན་ཨམ་ཨ་ཏ་མིའི་ཆབ་སྲིད་ཚོགས་པར་འཐུས་མིའི་ཞབས་སྟེགས་གྲངས་22་དང་། སྲིད་བློན་ན་རེན་དྲ་མོ་དི་མཆོག་གིས་སྣེ་ཁྲིད་པའི་བི་ཇེ་པི་ཆབ་སྲིད་ཚོགས་པར་འཐུས་མིའི་ཞབས་སྟེགས་གྲངས་48་ཐོབ་སྟེ། འདས་པའི་མི་ལོ་27་གྱི་རྗེས་ཏེ་ད་ཆ་རྒྱལ་ས་ལྡི་ལིའི་གཞུང་འཛིན་དེ་བཞིན་བི་ཇེ་པི་ཆབ་སྲིད་ཚོགས་པས་གནང་རྒྱུ་ཡིན་པ་རེད། དེ་དང་སྦྲགས་ལྡི་ལི་མངའ་སྡེའི་འོས་བསྡུའི་ཐོག་རྒྱ་གར་གྱི་ཁ་གཏད་ཆབ་སྲིད་ཚོགས་པ་ཆེ་ཤོས་ཀོང་རེ་སི་ཚོགས་པ་སྐབས་གསུམ་བསྟུད་མར་འོས་བསྡུའི་རྒྱལ་ཁ་ཤོར་ཡོད་ཅིང་། ད་རེས་ཀྱི་འོས་བསྡུའི་སྐབས་སུའང་འཐུས་མིའི་ཞབས་སྟེགས་གཅིག་ཀྱང་ཐོབ་མེད་པ་རེད་འདུག། མཚམས་འདི་ནས་དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་གནད་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།